འོ་ལུས་ས་ལས་གོམ་གཅིག་མ་བརྒལ་བར་འཇིག་རྟེན་འདི་ཉིད་མཐོང་བའི་ལྟད་མོ་འབྱུང་། ཨོ་རྣམ་པ་ལྷན་རྒྱས། གྲོགས་པོ་རྣམ་པ། ད་དེ་རིང་ཨ་ཆོ་འདི་ནས་དཔེ་ཆ་དཔེ་ཀློག་གི་སྐོར་ཞིག་ཁྱེད་རྣམ་པ་ངོ་སྤྲོད་བྱེད་རྒྱུ་བྱེད་གོ་གི། དེ་ན་ད་ང་རང་གི་མཚོན་རྒྱུ་ཟིག་ག་ལོ་མང་ཟིག་ག་དཔེ་སྐྲུན་གི་ལས་ཀ་ལས། དེ་ནས་ཞོར་དུ་ལོ་རྒྱུས་ཞིབ་འཇུག་བྱས་ནི་ཡིན། དེ་ལྟ་བུ་ད་དེ་རིང་ཁྱེད་རྣམ་པ་ཚོ་གཙོ་བོ་ངོ་སྤྲོད་བྱ་རྒྱུ་ཨ་ཆོའི་ལོ་རྒྱུས་གི་དཔེ་ཆ་གལ་ཆེན་སྣ་ཁ་ཆ་ཟིག་ངོ་སྤྲོད་བྱ་བསམ། ད་གཟོད་ཡོངས་གྲགས་ཀྱི་ལོ་རྒྱུས་ཀྱི་སློབ་བུ་དང་པོ་ང་ཟིག་ཡིན་ཟིག་ག་ད་གཟོད་དེབ་ཐེར་དཀར་པོ་ཟིག་གི་ད་ང་རང་གི་བྲིས་བཞག་ནོ་ལོ་རྒྱུས་གླེང་བའི་གཏམ་ཟིག་གི་ད་ལོ་རྒྱུས་ཕྲེང་བ་ཟིག་གི་ད་འདིའི་སྐོར་དེང་སང་གི་བྲིས་བཞག་ན་གོ་བདེ་མོ། དེའི་སྐོར་དུ་གཙོ་བོ་རྒྱུན་ཤེས་ད་སྔོན་འགྲོ་གི་ཆེད་དུ་བལྟས་ན་དེ་ཕན་ཐོགས་ནི་རེད། རེད། ད་གཟོད་བོད་ཀྱི་ལོ་རྒྱུས་ཁ་ཚང་དུ་ད་ནང་སྒོས་སུ་གནའ་རབས་ཀྱི་ལོ་རྒྱུས་ཡིག་ཆ་རྙིང་བ་ཁུངས་བཙུན་མོ་དེ་མོ་ད་འདོན་ནི་ཟིག་གི་དབང་དུ་བཏང་རྒྱུ་ཟིག་ང་རང་གི་མཚོན་ན་དཔེ་ཆ་ད་འདིའི་སྐོར་འདི་མོ་ངོ་སྤྲོད་བྱ་བསམ་གོ། དང་པོ་ཟིག་གཟོད་ལྡེའུའི་ཆོས་འབྱུང་། ལྡེའུའི་ཆོས་འབྱུང་ཟེར་གོ་འདི་དཔེ་མེད་ད་དཔེ་ཆ་རྙིང་བ་ཟིག་ནང་སྒོས་སུ་འདིའི་ནང་ན་གཟོད་དཔེ་ཆ་ཡིག་ཆ་རྙིང་བ། ནང་གི་ལོ་རྒྱུས་བྲིས་ནོ་དེང་སང་གི་ཡོངས་གྲགས་ཀྱི་ཏུན་ཧོང་ཡིག་ཆ་གི་ལོ་རྒྱུས་དང་ཐོ་ཐུག་ནས། དེའི་ནང་ན་ད་གཟོད་གནའ་གི་ལོ་རྒྱུས་ཧོན་ད་ཁུངས་བཙུན་ནས་ང་རང་གི་མཚོན་རྒྱུ་ཟིག་ག་འདིའི་སྐོར་དུ་ཧོན་ད་དཔེ་ཆ་རྩོམ་འདྲ་དེ་མོ་བྲིས་ན་ནང་ལོ་འདྲེན་གི་ཡོད། འདི་དཔེ་མེད་གཟོད་ཡིག་ཆ་རྙིང་བ་རེད། ད་ཁྱེད་རྣམ་པ་ཅི་ད་རེད། དེ་ནས་ད་གཟོད་དཔེ་ཆ་དེ་ནས་སོང་ནས་མྱང་ཆོས་འབྱུང་། ཆོས་འབྱུང་མེ་ཏོག་སྦྲང་རྩི་ཟེར། དེ་ཡང་སོང་ནས་གཟོད་དཔེ་མེད་གི་དཔེ་ཆ་རྙིང་བ། དེའི་ནང་ན་གཟོད་ཡང་ཅིག་བོད་གི་གནའ་རབས་ཀྱི་ལོ་རྒྱུས་མང་གི། དེ་ད་སྤྱིར་གི་ད་གཟོད་བོད་ར་རྒྱལ་རབས་ཆོས་འབྱུང་དཔེ་ཆ་མང་མང་ཡོད་ནི། ནང་སྒོས་སུ་ད་ནི་གྲུབ་མཐའ་སོ་སོ་གྲུབ་མཐའ་གི་ཆོས་འབྱུང་གང་ས་གང་ཡོད་གི་ར། འདི་ཡིན་གྱི་ཟིག་གཟོད་བོད་གི་ད་ཡོངས་གྲགས་གི་གནའ་རབས་ཀྱི་ལོ་རྒྱུས་བཙན་པོའི་ལོ་རྒྱུས་ཡིག་ཆ་ཁུངས་བཙུན་ནས། གཟོད་ཡིག་ཆ་ཁུངས་བཙུན་མི་བཙུན་གཙོ་བོ་བྱེད་རྒྱུ་དེ་སོང་ནས་གཞུག་གི་སོང་ནས་ད་ཡིག་ཆ་གཞན་པ་དཔེར་ན་ཏུན་ཧོང་ཡིག་ཆ་ལྟ་བུ་གི་ནང་གི་བརྗོད་བྱ་བརྗོད་དོན་དུ་ཁ་ཚང་མི་ཚང་ཐོ་ཐུག་མི་ཐུག་དེ་ལྟ་བུ་ནི། དེ་ལྟ་བུ་ད་གཟོད་ལོ་རྒྱུས་ཀྱི་ཡིག་ཆ་རྒྱུ་ཆ་དེ་ན་སོང་ནས་ངས་དེ་ཧོན་ད་གལ་ཆེན་བརྩི་གི་ཡོད། དེ་ནས་དེ་མིན་གི་ད་ཡོངས་གྲགས་ཀྱི་ལོ་རྒྱུས་སོང་ནས་ནང་སྒོས་སུ་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་ལོ་རྒྱུས་འབྲི་རྒྱུ་ཟིག་ད་གཟོད་ཆོས་འབྱུང་མཁས་པའི་དགའ་སྟོན་ད་དཔའ་བོ་གཙུག་ལག་ཕྲེང་བ། ད་དེ་རིང་ཨ་ཆོ་འདི་ན་གཙུག་ལག་ཕྲེང་བ་ཟེར་ནི་དེ་གཙུག་ལག་ཕྲེང་བ་གི་མྱིང་དེ་ཁོང་གི་འདྲ་ཟེར་ན་ད་ཕྱི་གི་ལོ་རྒྱུས་ཀྱི་ས་གནས་མང་བ་ཧ་བའི་ལོ་རྒྱུས་ཀྱི་ནང་གཟོད་དུས་སྐབས་ཀྱི་རྡོ་རིང་ཟེར་གྱི་ད་ཡིག་ཆ་ཟེར་གྱི་ཡིག་ཚང་རྙིང་བ་མང་ལུང་དྲངས་ནི། དཔེ་ཆ་སྟོད་ཆ་སྨད་ཆ་པོད་གཉིས་ཡོད། ད་གཙོ་བོ་སྟོད་ཆ་དེ་མང་ཆེ་བ་བོད་ཀྱི་སྤྱི་གི་ལོ་རྒྱུས། སྨད་ཆ་དེ་གཙོ་བོ་ཀམ་ཚང་ད་ཀརྨ་ཀམ་ཚང་གི་ལོ་རྒྱུས། དེའི་ནང་ན་བླ་མ་མང་གི་འཁྲུངས་རབས་ར་དེ་དཔེ་མེད་ཡོད་ནི། དེའི་ནང་ནས་གཙོ་བོ་གལ་ཆེ་ནོ་སྤྱིར་བཏང་ན་ནང་ཡིག་ཆ་རྙིང་བ་མང་དྲངས་བྱུང་སྟབས་གི་ད་ང་རང་གི་ལོ་རྒྱུས་ནང་ན་དེའི་སྐོར་དུ་ལུང་མང་དྲངས་ཡོད། དེ་ལྟ་བུ་ད་ང་རང་གི་ཁྱེད་རྣམ་པ་ཚོ་ངོ་སྤྲོད་བྱས་ན་ལོ་རྒྱུས་ཞིབ་འཇུག་བྱ་འདོད་ནི་ལོ་རྒྱུས་སོང་ནས་གཟོད་ད་ཡིན་གི་ལོ་རྒྱུས་སློབ་སྦྱོང་བྱས་པ་ཙམ་མ་ཡིན་པ་ལོ་རྒྱུས་ཀྱི་སྐོར་གཏིང་ཟབ་མོ་ཟིག་ཞིབ་འཇུག་བྱ་འདོད་ན་ད་ཐོག་མར་དཔེ་ཆ་འདི་ཚོ་སོང་ནས་བ་གི་དཔེ་མེད་ཟིག་ཐེངས་མ་གཅིག་གི་བར་མར་ཐེངས་མ་མང་ཟིག་གཟིགས་གི། དེའི་ནང་གི་ད་ཐ་སྙད་ཟེར་ན་ཆོག་གི། ས་མྱིང་ཟེར་ན་ཆོག་གི། ལོ་ཚིགས་ཟེར་ན་ཆོག་གི། ཚང་མ་དེ་རང་གི་བྱང་ཆུབ་སོང་ན་ད་བོད་ཀྱི་ལོ་རྒྱུས་ཀྱི་རྨང་གཞི་ཟིག་འཇོག་ཐུབ་པ། དེ་མིན་ད་ད་གཞན་པ་ལོ་རྒྱུས་མང་ནི་རེད། དཔེ་ཆ་མང་ནི་རེད། ད་དེ་མོ་རེ་རེ་བཞིན་ཨེ་ཆོད་ངོ་སྤྲོད་བྱས་ན་དེ་རིང་དུས་ཚོད་མེད་གི། དེ་ནས་གོང་ནས་ཁྱེད་རྣམ་པ་ཤེས་པ་ནང་བཞིན་རེད། ད་གསར་སློབ་པ་ཟིག་ཡིན་ཟིག་འདི་ཡང་ཙི་གེ་གོ་དཀའ་ནི་རེད། ནང་ན་བརྡ་རྙིང་ཟིག་རེད། ད་ནང་ན་བཟོ་དེ་མོ་མང་ནི་རེད། དེ་ལྟ་བུ་ད་གསར་སློབ་པ་ཟིག་ན་ད་ངས་གོང་ནས་བཤད་ནོ་ད་ང་རང་གི་བྲིས་ནོ་ལོ་རྒྱུས་གོ་བདེ་མོ་རེད། དེ་ནས་ཕྲེང་བ་འདྲ་ཟིག་ན་དེ་ལས་རྒྱས་པ། ད་དེབ་ཐེར་དཀར་པོ་འདྲ་ཟིག་ན་ཆེད་དུ་བོད་བཙན་པོའི་སྐབས་ཀྱི་རྒྱལ་རབས་ཧོན་ད་ས་ནི་རེད། ད་ང་རང་གི་མཚོན་བྱེད་འདི་ཆོ་རྨང་གཞི་བྱས་བཞག་ཡིན། དེ་ནས་ད་ལོ་རྒྱུས་འབྲི་ནི་ཟིག་ཞིབ་འཇུག་བྱ་ནི་ཟིག་སོང་། ད་འདི་གསུམ་པོ་རྨང་གཞི་བཏང་ནས་ད་གྲུབ་མཐའ་སོ་སོ། ད་ཡུལ་ཕྱོགས་སོ་སོ། ད་ཆོས་རྒྱུན་སོ་སོ། ད་བླ་མ་སོ་སོའི་རྣམ་ཐར། དེ་ནས་ད་ནང་སྒོས་སུ་ད་གཟོད་ཏུན་ཧོང་ཡིག་ཆ་ར་དེ་རིགས་ད་རྡོ་རིང་དུ་བཤད་མ་དགོས། དེ་མི་ཚད་པའི་ད་རྒྱའི་ཡིག་ཚང་ལ་སོགས་པ་ད་མི་རིགས་གཞན་པ་གི་ལོ་རྒྱུས་བྲིས་བཞག་ནོ་ཁ་སྐོང་བྱས། ད་ལོ་རྒྱུས་གི་ཞིག་གི་བོད་ཀྱི་ལོ་རྒྱུས་སྒྲོམ་གཞི་ན་ཆོག་གི་ཆ་ཚང་བ་ཟིག་སྒྲུབ་ཐུབ་རྒྱུ་རེད་ཟེར་ནོ། ད་དེའི་ནང་གི་རྨང་གཞི་བསྒྲིགས་ན་ཡིན་གཅིག་མིན་གཉིས་ལོ་རྒྱུས་རང་གི་ལོ་རྒྱུས་ཡིག་ཆ་ཟིག་གི་བཙན་པོ་ཡིག་ཆ་རྙིང་བ་དེ་དཔེར་ན་གལ་ཆེ་གི། དེའི་ཞོར་དུ་བཤད་རྒྱུ་ཟིག་ད་ད་སྔ་ཨ་ཟོ་ཡིག་ཆ་གསར་བ་ཧོན་ད་ནག་ཡིག་ཆ་གསར་བ་ཐོན་གོ། དཔེར་ན་སོང་ནས་དགའ་ཐང་འབུམ་པ་གི་ཡིག་ཆ་ཟིག་ཡིག་རྙིང་ཟིག་བྱུང་ཡོད། དེ་ནས་ད་གཞུག་ཡ་དམག་གི་ཡིག་ཆ་ཟིག་ར་བྱུང་ཡོད། ད་ལྟ་ཚང་མ་དེང་སང་དུས་དེབ་ར་དེའི་ཐོག་ན་རྒྱ་ཡིག་བོད་ཡིག་བསྒྱུར་རེ་བཀྲམ་གོ་གི། ལོ་རྒྱུས་ཆེད་གཉེར་ཞིབ་འཇུག་བྱ་ནི་ཟིག་ཡིན་སོང་ན་དེ་ཟོ་དེ་ན་དེའི་ནང་ནས་ཞིབ་འཇུག་བྱ་རྒྱུ་ཧོན་ད་ཡོད། རེད། ད་ད་དཔེ་ཆ་གཙོ་བོ་གོང་གི་དེ་དེབ་གསུམ་ཅིག་ཧྲ་གི་བསམ་གི་ཡོད། ང་རང་གི་འདོད་ཚུལ་ནི། ད་ཁྱེད་རྣམ་པ་ཅི་ཡིན་གི་གཟིགས་ད། དཔེ་ཆ་ད་མང་གི། ད་དེང་སང་དཔེར་ན་འུ་ཟོ་ད་འཛམ་གླིང་གི་རིག་གཞུང་འདི་ད་ཇེ་མང་ར་ནང་སྒོས་སུ་དེ་ནམ་ཡེ་དུ་ཇེ་ཞིབ་ཇེ་ཞིབ་འགྱོ་ནི་རེད། ལོ་རྒྱུས་བ་ཟིག་མཚོན་རྒྱུ་ཟིག་ད་འུ་ཟོ་བྲག་དགོན་པ་གི་ཞལ་ནས་གསུངས་བཞག་ནོ། གོ་ལའི་ས་ལས་གོམ་གཅིག་མ་བརྒལ་བར་འཇིག་རྟེན་འདི་ཉིད་མཐོང་བའི་ལྟད་མོ་འབྱུང་ཟེར། ཁོང་གི་ལོ་རྒྱུས་བ་ཟིག་དང་ནི་ཡིན་གཅིག་མིན་གཉིས་ཕྱི་སོ་མ་སོང་ར་དཔེ་ཆ་དུ་བལྟས་དང་ནི་འཇིག་རྟེན་འདི་གི་ལྟད་མོ་འབྱུང་གི་ཟེར་དེ་མོ་ལེགས་བཤད་ཡོད་ནི་རེད། དེ་རྣམ་པ་ང་འདྲ་ཟིག་སོང་རྒྱུ་ཟིག་ངའི་དཔེ་ཆའི་ནང་ན་ར་གྲགས་ཡོད། དེ་ནས་གཉིས་པ་མོ་སོང་རྒྱུ་ཟིག་འུ་ཟོ་ལོ་རྒྱུས་རིག་པ་ཞིབ་འཇུག་བྱ་འཛིན་ཟེར་ན་ཡིན་གཅིག་མིན་གཉིས་རྩོམ་རིག་ལྟ་བུ་ཁི་ཀའི་འཆར་ཡན་རིང་ལུགས་ཟེར་གྱི་བསམ་བློ་དེ་མོ་ཟིག་མ་རེད། ཁི་ཀའི་ཡི་གེ་ཡིག་འབྲུ་རེ་རེ་དེ་སོང་ནས་ས་མྱིང་ཆུ་མྱིང་མྱི་མྱིང་ལོ་ཚིགས་གང་ཟེར་ན་ར་ས་གཏན་འཁེལ་ཡོད་ཀྱི། ཞིབ་མོ་ཡོད་ཀྱི་སྟབས་ཀྱིས་ད་འུ་ཟོ་འཇིགས་མེད་གླིང་བ་ཚང་གི་ལོ་རྒྱུས་ལ་ཞིབ་པ་གལ་ཆེ་ཟེར། མི་ཆོས་ལ་གོམས་པ་གལ་ཆེ་ཟེར། དེ་ལྟ་བུ་འདི་ཁྱེད་རྣམ་པ་ཆོས་སེམས་མ་བཟུང་ད་འུ་ཟོ་ཧོན་ད་ཧན་ཐོག་ཨ། ཨོ་བཀའ་དྲིན་ཆེ།